ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་དཀོན་མཆོག་གི་བུ་དང་བུ་མོ་བཀོད་ཡོད་པ་དེ་ཨེ་དེན་གྱི་རྡོ་ར་ནང་དུ་བཞག་ཡོད་པ་དང་། སྐབས་དེ་དུས་དཀོན་མཆོག་གིས་ནམ་མཁའི་རྒྱལ་སྲིད་ནས་མར་གཡུགས་པའི་ལུ་སི་ཕར་ཟེར་བའི་ཕོ་ཉ་གདུལ་བྱ་དེ་དུག་སྦྲུལ་ལ་སྤྲུལ་ནས་ཁོ་གཉིས་རྩར་ཡོང་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཡ་ཧོ་ཝཱ་དཀོན་མཆོག་གིས་མི་དེ་ཨེ་དེན་གྱི་ལྡུམ་ར་ནང་དུ་ཞིང་ལས་དང་སྲུང་སྐྱོབ་བྱེད་པའི་ཆེད་དུ་བཞག་པ་དང་། ཁོང་གིས་མི་དེ་ལ། ལྡུམ་ར་ནང་གི་ཤིང་སྡོང་ཐམས་ཅད་ནས་འབྲས་བུ་ཁྱེད་ཀྱིས་ཟ་ཆོག་གི་རེད། ཡིན་ན་ཡང་བཟང་ངན་རྟོགས་པའི་ཤིང་སྡོང་གི་འབྲས་བུ་དེ་ཟ་ཆོག་གི་མ་རེད། གལ་སྲིད་ཁྱེད་དེ་ལས་འབྲས་བུ་དེ་ཟ་བ་ཡིན་ན། ཉིན་མོ་དེ་རང་ལ་ཁྱེད་ཤི་འགྲོ་གི་རེད་ཞེས་གསུངས་པ་རེད། སྦྲུལ་དེ་ནི་དཀོན་མཆོག་གིས་བཀོད་པའི་རི་དྭགས་ཐམས་ཅད་ཀྱི་ནང་དུ་གཡོ་སྒྱུ་ཆེ་ཤོས་དེ་ཡིན་པ་དང་། སྦྲུལ་དེ་བུད་མེད་རྩར་ཡོང་ནས་སྐད་ཆ་དྲིས་པ། ཨོ། དཀོན་མཆོག་གིས་ལྡུམ་ར་ནང་གི་ཤིང་སྡོང་ཐམས་ཅད་ཀྱི་འབྲས་བུ་མ་ཟ་གསུངས་བྱུང་ངམ། བུད་མེད་ཀྱིས་སྦྲུལ་ལ་ལབ་པ། ཨོ། ལྡུམ་ར་ནང་གི་ཤིང་སྡོང་ནས་འབྲས་བུ་ཚང་མ་ང་ཚོ་ཟ་ཆོག་གི་རེད། ཡིན་ན་ཡང་ལྡུམ་ར་གྱི་དཀྱིལ་ལ་ཤིང་སྡོང་བཟང་ངན་རྟོགས་པའི་འབྲས་བུ་དེ་ཟ་ཆོག་གི་མ་རེད། གལ་སྲིད་དེ་ཟ་བ་ཡིན་ན་ང་ཚོ་ཤི་འགྲོ་གི་རེད་ཟེར་བའི་དཀོན་མཆོག་གིས་གསུངས་བྱུང་། དེ་ནས་སྦྲུལ་གྱིས་བུད་མེད་ལ་ལབ་པ། ཨོ། ཁྱེད་རང་དངོས་གནས་ཤི་འགྲོ་གི་མ་རེད། ཨོ། གལ་སྲིད་ཁྱེད་ཀྱིས་ཤིང་སྡོང་དེ་ནས་འབྲས་བུ་དེ་ཟ་བ་ཡིན་ན། ཁྱེད་ཀྱིས་སྔོན་མ་མ་ཤེས་པ་ཐམས་ཅད་ཤེས་ཀྱི་ཡོད་པ། དཀོན་མཆོག་ནང་བཞིན་བཟང་ངན་དབྱེ་བ་ཕྱེ་ཐུབ་པ་ཞིག་ཆགས་ཀྱི་ཡོད་པ་དཀོན་མཆོག་གིས་མཁྱེན་གྱི་ཡོད། དེ་ནས་བུད་མེད་ཀྱིས་ཤིང་འབྲས་དེ་ལ་ལྟ་སྟེ། དེ་མཛེས་པོ་དང་ཟ་ན་ཞིམ་པོ། མཁས་པར་འགྱུར་བའི་ཕྱིར་ཡིད་དུ་འོང་བ་ཞིག་མཐོང་བ་རེད། དེ་ནས་མོ་ཡིས་འབྲས་བུ་དེ་བཀོག་ནས་ཟ་བ་དང་། མོ་རང་གི་ཁྱོ་ག་ལ་ཡང་སྤྲད་པ་དང་ཁོང་གིས་ཀྱང་ཟ་བ་དང་། ལམ་སང་ཁོང་གཉིས་ཀྱིས་སྔོན་མ་ཧ་གོ་མྱོང་མེད་པའི་སོ་སོ་རང་ཉིད་དམར་རང་ཡོད་པ་དེ་ཧ་གོ་བ་དང་། དེ་ནས་ཁོང་གཉིས་ཀྱིས་གསེར་ཡོད་ཤིང་གི་ལོ་མ་རྣམས་མཉམ་དུ་བརྩམས་ནས་གཟུགས་པོ་བཀོད་པ་རེད། ལྷན་རྒྱས་རྣམ་པ། ལོ་རྒྱུས་དེ་བཤད་པའི་སྐབས་སུ་ཨ་ནི་མི་མང་པོ་ཅིག་གིས་དྲི་བ་དེ་འདྲ་འདོན་གྱི་ཡོད་རེད། དཀོན་མཆོག་གིས་ག་རེ་བྱས་ནས་བདུད་སོ་ཏན་དང་གདོན་འདྲེ་བཀོད་པ་རེད། ད་ལོ་རྒྱུས་དེ་ལ་བལྟས་པ་ཡིན་ན་དཀོན་མཆོག་གིས་བདུད་སོ་ཏན་དང་གདོན་འདྲེ་བཀོད་ཡོད་མ་རེད། ཡིན་ན་ཡང་དཀོན་མཆོག་ཁོ་རང་གི་ཕོ་ཉ་རྣམས་ཀྱི་ནང་ནས་ཕོ་ཉ་གཙོ་བོ་གལ་ཆེ་ཤོས་དེ་དཀོན་མཆོག་ལ་ཕྲག་དོག་ཟ་ནས་དཀོན་མཆོག་དང་འབྲེལ་བ་བྱས་ནས་ཁོ་རང་དཀོན་མཆོག་ཆགས་འདོད་བྱས་ཡོད་ཙང་། ཨ་ནི་དཀོན་མཆོག་ཁོ་མར་ས་སྟེང་ལ་གཡུགས་པ་རེད་བ། འོ་དེ། ཨ་ནི་བདུད་སོ་ཏན་དང་དུག་སྦྲུལ་དང་གདོན་འདྲེ་ཆགས་པ་རེད། ཨ་ནི་དེ་ཁོ་གཅིག་པུ་གདུལ་བྱ་མ་རེད། མི་གིས་ཡང་དཀོན་མཆོག་གི་བཀའ་ལ་མ་ཉན་པ་བྱས་གདོན་འདྲེ་གི་ལམ་ངན་ཁྲིད་ཡ་ལ་འདོད་པ་བྱས་ནས་འགྲོ་བ་རེད། སོ་སོ་གི་འདོད་པ་ནང་བཞིན་འགྲོ་བ་རེད། དཀོན་མཆོག་བཀའ་ལ་མ་སྲུང་པ་བྱས་ཙང་འཇིག་རྟེན་ལ་སྡིག་པ་དེ་ཡོང་བ་རེད།